འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ད་རིང་ང་རང་གཉིས་ཀ་ཅིག་day off རེད། ངས་ཁྱེད་ཚོ་ལ་ག་ལབ་རེད། Last time ལ་རྒྱོ་འགྲོ་ཡ། ངེད་ཀྱི་ཞོགས་ཀས་ནས་གར་ག་ཕྱིན་ཡོད་མེད་དེ་ཚོ་vlog ཅིག་རྒྱག་རྒྱག་ཡིན་ད་ཡ། འོན་ཏེ་ཁྱོད་རང་ཚོ་ད་རིང་ད་ལྟ་ལྟ་རོགས་གྱིས། ང་ཚོ་ཡ་ད་ལྟ་ཡ་ད་ཡ་སྨན་ཁང་appointment ཅིག་ཡོད་པ་ཅིག་འདི་འགྲོ་བསྡད་ཡོད། ད་ང་ཚོ་ཡ་སྨན་ཁང་ཚར་ལམ་སང་རོ་ཚར་སོང་ཡ། Prescription འདི་རྗེས་ལ་ཉོ་ཡ་ཡིན། ག་འགྲོ་དེ། ང་ཚོ་ནང་ག་ཅིག་grocery ཉོ་འགྲོ་དེ་ཡིན། ཡ། ཤི་ནས་ད་ལྟ་ད་breakfast འདི་ཟ་ཡོད་མ་རེད། ད་རེས་ང་breakfast འདི་ཟ་ངེས་འཕྲོ་འདུག་ལམ་པ། པང་ཐ་དེ་ཤུ་ནས་ཉོམ་འདུག་ཡ། Oh my gosh, rajma. རྒྱུན་རིང་པོ་ཟ་མེད་ཡ། ཉ་ཁོ་ལ་ཡང་འགྲིག་ས་རེད་ལམ་པ། བ་ལེ་སོ་ན་ཁོ་བ་ལེ་སོ་ལམ་པ། ང་ད་འོན་ཏེ་རང་ཟ་ངེས་འཕྲོ་འདུག་ལམ་པ། ཁོ་ད་འགྲིག་ས་རེད་ལ་ས། ནི་ཡ། ལེ་སོ། ཏང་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 ད་ཉོ་ཆ་རྒྱག་རེད་ལ་ཡི། ཅག་ཏ་ཉང་ག་རུ། ག་སྐྱོར་ཁོ་དེ། ད་དེ་ད་རེ་མེན་ང་ཚོ་ཆུ་ཨ་ཊ་འོ་མ་ཉོ་བ་ལས་ཡིན། ཇུ་སི་ཁ་ཤས་ཤིག་ཡོད། ཧ་ད་ཁོ་ར་ཡ་ཏ་པ་ལ་བེད་བྱ་བ་ལ་ནི་pharmacy སིན་ཅེ་ཡོད་མ་རེད། དེ་ད་pharmacy ཁ་འདི་ནས་ཁོ་ར་སྤང་ཉོས་བཞིན་པ་མ་ཚོ་བོ་ར་བ་སང་ཚོ་བོ་མི་འདུག་ཇི་མ་ནང་ནམ་ཅིག་ཡོད་ཡོད་ད། ཡང་ང་ཡིན་ཡང་། ཅ་ལག་འདི་གས་ཡང་ཕར་འགྲོ་ཕྱི་རེ་བ་ར། ངས་ཇ་ཇ་ཉོས་ཤོག་ལེན་པ། ནང་ཏེ་སོང་ཟེར། ཁུ་ན་ཏེ་སྟང་ཨེ། ཁོ་དང་ངས་ཟང་ལ་ཁ་ལག་ཟ་ཡིན་ལ་ཆུ་ལོག་འགྲོ་ཅིག་ལ་ཟ་ཡིན་ལ་ཟ་ངས་ནང་ལ་བཟོས་གོ་ལ་ཟ། དངོས་གནས་བཟོས་ཡིན་པས་འགྲོ་ང་བཟོས་ཡིན་སྐོར་བསམ་གྱི་ཡོད་ཟ། ར་ཤ་མ་རྩ་ཡོད་ལེ་ལོ་རེད་ཡ། ནམ་གྱི་ནང་ང་ལྕགས་ཀྲིན་ག་ཅིག་ར་ཤ་མ་ཆོ་ལེ་བེད་སྤྱོད་གཏོང་གི་ཡོད་ད་ཡ། ད་ལྟ་གཅིག་སླ་ཡོང་དེ་བེད་སྤྱོད་བཏང་ངས་ཁ་སང་ངས་རྒྱག་ཅིག་ནོ་འདི་ངས་ག་ལབ་རེད། ཉོ་ཆ་ཡག་འདྲེ་ལ་ཟ་ང་ར་ཤ་མ་དང་ཆོ་ལེ་ཚང་མ་ཡང་ངས་ཀྱི་ག་ལབ་རེད། འབྲུ་རང་ཉོས་ཡིན་ལས་ཅག་སོ་སོ་དང་ལ་བཙོས་གོ་སམ་ད་གཞན་པ་བཙོས་ཚར་གོ་ཡོང་གོ་ར་ལས་ལྷག་ད་འདུག་ད། གཞན་པ་བ་ཀེ་ཚོགས་ཚོགས་ཡིན་ན་ད་འདི་ལ་ཞིམ་པ་རང་ཡོང་། ད་དེ་ཉོ་ཆ་ཡ་ཡོ། ཉི་མ་གཙང་མ་མི་འདྲ་གཙང་མ་དེ་རྐུབ་བཙུགས་འདི་ར། ད་གོ་ན། ད་རིང་ད་ད་དེ་བ་ནི་ང་ལེན་ཡ་ཡོད་མ་རེད་ད་ང་རང་ཉིད་རང་རེད། སྔོན་མ་ཡིན་ན་ཡང་སོ་སོ་ཉོ་ག་འགྲོ་ཨ་ནི་ནང་ལ་སྐྱེལ་ག་ལི་ཧྲའོ་ཡ་ཁྱོད་ཚོ་direct མ་མ་ལ་འཇོལ་རེད་ཡ། ཁྱོད་རང་ཚོ་ཉོ་ཆ་རྒྱག་ས་ལ་ན་འགྲིག་གོ་རེད་ཡ་སྐྱེལ་ས་ལ། ལི་བྲེ་ཙོང་དོ་མི་སི་ལེ་ར། ཁྱོད་རང་ཚོ་parking བ་ལ་འགྲོ་སྤྲད་ས་ཡོད། ནང་ལ་སྐྱེལ་ག་ལི། ཨ་ནི་དེང་སང་ལས་ཀ་བྱེད་པ་ལ་ནང་བསྡད་ཉན་འོང་མི་འདུག་ཡ། ད་ཙོ་ང་ཤི་འོ་བི་ཌིའོ་རྒྱག་པ་དང་ཨ་ར་ཨ་ར་དང་ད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 ། ཨ་ཡོ་ཡ། འདི་ངས་ཚ་གི་རྒྱུ་དེ། ཨོའེ། ཁྱོད་ནང་མི་ཕྱི་མི་ནི་ཁྱོད་དུས་དུས་སྤུ་གུ་ར། ད་ཉན་འདུག་བས་ཁྱོ་ག་ཞིག་འདེགས་གོ་ར། ཁོ་ནི་ཡོང་གི་ན་འདི་ཆེ་འགྲོ་ར་ཆེ་མ་རེད་ཆེ་ག་མི་ཆེ་བ་རེད། ཆེ་འགྲོ་ཚེ་ཡིན་པ་མ། ཆེ་ཆེ་ཁྱེར། ཨོ། ཚར། ཨོ། ཉི་མ་ང་ཚོ་འཛོམས་ལ་ཁོ་ནང་ཉོ་ཆ་རྒྱག་ག་འགྲོ་ར་ང་ཡིན་སྐྱིབས་ཤོད་ཧོ་ཡོ། Oh my god འགྲོ་སོང་། ད་པར་ཀིང་ཚེ་དེ། དེ་དེ་ང་ཚོ་ནང་གི་building བ་ལ་ཡང་འདྲ་རོ་ཞའུ་དོ། གྱོས་གྱོས་དེ་ཁྱི་ལེན་པ་དུས་མི་འདོད་ལྟ་ཡིན། སྐྱེ་མེད་བདུན་ནི་ཚོ་ང་ཚོ་ཡག་པོ་ཞིག་མུག་ཤི་རང་དེ་ཤོག་ཡ། གང་ཅི་ཁྱི་ནི་ཀླད་ཀོར་གཅིག་གཅིག་ལ་དེ། building བ་རྙེད་ནས་འདུག་ཡ། བེད་སྤྱོད་བཏང་ཡ་ར་མ་རེད། དེ་ནས་ང་རང་ཡིན་དེ་ན་ཁྱི་ནང་གང་འགྲོ་ནི་མ་བྱ་ཡ་རེད། ད་ད་ད་ཡ་འདི་ཁྱི་འགྲོ་གོ། ནང་དུ། Oh my god མིག་ཆུ་དཀྲོག་ཐུང་གི་བཙོང་ཡོད་ཚོ་བཙོང་ཆུ་ཆུ་མ་དེ་མ་ཏོ། Oh my god སེམས་པ་ཡོད། ད་དེ་ར་ཇ་མ་བཟོས་ཚར་ཡིན། ཨ་ནི་དེ་ཀུ་ཀི་བཟོས་དེ་ད་ཚར་རོ། ད་དེ་ཁོ་ག་ལ་དེ་སུབ་ཡོད་ཀྱོ། ང་ཡོད་སུབ་ཏག་ཏག་ཡོད་ཀྱོ་དེ། རེ་རེ་ཀུ་ཀི་ཞིམ་པོ་དེ། ལྕགས་ཁྲ་དེ་ནང་ལ་ཁྱེར་ད་གོ་མ་མཉམ་དུ་ཁྱེར་འགྲོ་ཡིན་པ། ཟེར་རེད། རྒྱབ་ལོགས་དེ་ལ་ཡིན། ཨོ་ཤང་ཞིག་འགྲོ་དེ། ད་ཁྱེད་ཚོ་ད་རིང་ང་ཚོ་གར་གར་བྱེད་ཀྱི་མཐོང་ཡོད་ཀྱི་རེད། ཆུ་ཚོད་ད་ལྟ་ཡ་བཞི་པ་སུམ་ཚར། ཨེ་འདྲ་ཕྱིན་འགོར་སོང་ད་རིང་ཉི་མ་ད། ཨེ་པོའིན་མེན་ཊི་ཞོགས་ཀས་བཅུ་དང་ཉི་ཤུ་ག་ཞིག་ཨེ་པོའིན་མེན་ཊི་ར། ད་རིང་ངས་ཀེམ་ར་ཁྱེར་ནས་སླེབས་ཡིན་པ། དེ་ཞིག་བི་རོ། ཀེམ་ར་མ་རྒྱུན་རིང་པོ་མ་རྒྱག་ནས་ཆགས་ས་ཀེམ་ར། ཨང་ཞིག་ཡ། ད་དང་ངས་ཀེམ་ར་ཀོ་ལི་ཊི་དཔེ་ཡག་པོ་གཙང་མ་དང་། ད་ཚང་མ་ཟིང་ཤི་ལུང་། ད་འདི་ཕུལ་ལོས་ན་ད་པིག་ཨབ་ཁུ་དུ་ཡ། དེའུ་ཆེ་རུ། ད་ཤ་ཏལ་ལས་མི་ཡོད་མང་པོ་འདུག་ད་ཡ། ཀེམ་ར་སྟོན་མི་འདུག་ད་ག་སེ་ཁྱི་ལས་ཤིང་། སྐྲ་ལོས་ཇ་ཀེ་ཐུག་པོ་ཁྱོད་ཚ་ཚ་སོང་ནས། ཡིན་དང་པོ་ཡ་ར་ཡ། ཌའི་རེག་ཛ་ར་མ་འགྲོ་ལེན་པ། ཁ་འགྲོ་ཐོང་ཤི། ང་ཚོ་ཁ་འགྲོ། པིག་ཅར་འགྲོ་ཞིག་དུས་ད་ག་འགྲོ་ལེན་པ་ཊི་ཀེ་ཊི་པོ་ནི་ཡོད་ན། ཁོང་ཛ་ར་ཡོད་ཆ་ཞིག་རྒྱབ། མ་རེད། པིག་ཅར་མ་བཏང་ནི་རྒྱུ་ཡོད་རིང་པོ་འགྲོ་ང་ཡིན། Let's see. ད་འདི་རུ་རེ་ཞིག་ཞུ་མི་འདུག་ཐང་མི་འདུག་ཡག་མི་འདུག་ད་དེ་འདི་ག་འདྲ་འདུག་ལ་ཡིན། This guy. I like it. ཧའི་ཊེག་ཞིག་ར་ཡོད་རིང་པོ་རུ་མི་འདུག་ར། རིང་པོ་དེ་འདུག་ད། I mean. འདི་ཚོ་ལུས་སོ་མི་འདུག་གཞན་པ་ཛ་ར་ལས་ངས་ཅིག་ལྟ་ཡོང་དུས་རྒྱུ་ཆ་འདི་མ་རེད་ཡ། ཀ་ལར་ནག་པོ་ལྟ་ཡོང་དུས། འདི་ཉོས་ཤོག་ཨ་མ་གི་ཐང་རེ་ཟང་ཚ་བ་ཚི་ས་ཅ་ལག་ཁོ་ཡག་པོ་བསྐུར་ཤོག་པ། ངས་ལ་ཁོ་ཁྱི་དེ་གེང་གེང་རེད་ཡང་། ཅི་ལོང་ཡི་ཀ་ལར་ད་ཧེ་ད་ད། དེ་ཧའི་ལ་པ་ཡ། ཧའི་ཆུང་ཆུང་ར། གཞན་པ་ཚང་མ་ཡོད་རིང་པོ་འདུག་ང་སྔོན་མ་ལ་ཡིན་ན་ང་རྒྱ་གར་འགྲོ་དུས་བཙས་མ་ཡིན་ལ་ཡིན་ད་ཡ། ང་རྒྱ་གར་ཁོ་ཡི་ལ་ག་ཚོད་ད་དགོས་ཡ་ཡིན་ལ། གཅིག་ད་འགྲོ་ལ་ང་ཡ་གཅིག་དགོས་ཡ་དགོས་དུ་རིང་པོ་འགྲོ་ཆི་ཡ། ལོང་གར་སྔོན་མ་ནག་པོ་དེ་སྤུ་ཡིན་འགྲོ་ལག་འདྲ་དེ་གྱོན་བསྡད་ཤག་འོང་དེ་ཡང་ཡོད་ཐུག་པོ་ཡོད་མ། ནག་པོ་ད་འདི་འདུག་ཨ། ཨ་ཡོང་ཕྱིན་ནས། ཨོ་ཡོ་ཡོ། ད་ཛ་ར་ལ་འགྲོ། ཁོ་ག་ཅིག་ཡིན་ཨེ་རེད། ད་ཁྲིས་མས་ཌེ་ཀོ་རེ་ཤན་འགྲིག་ས་ཤི། ད་ཁྲིས་མས་ཌེ་ཀོ་རེ་ཤན་ལས། ཡ། ནང་ལོགས་འདི་ད་ཅིག་ཚོ། སྟོན་ད་དེ་ཁོ་ཞིག་དེ་རེད། ཡ་སའི་ཛི་ཏག་ཏག་འདུག་ཇུ་ཏ་འདི་ལག་པ་མ་རེད་ལེན་ཐོ་རོ་དེ། ནང་ལོགས་ད་འདོད་གྷི་རེ་དེ་མེ་ཅིང་ཡོད་སྙིང་རྗེ་མོ། ད་ང་ཡིན་ད་ད་ནམ་ཡིན་འགྲོ་རེད་ད། ཤ་ལེ་ལེ། ང་གཅིག་ཉོས། ཁོ་གཅིག་ཉོས། ཚར། ད་རིང་ང་ཚོ་ང་ཁོ་སྨན་ཁང་འདི་མི་མི་ད་རིང་འགྲོ་ཚར་དགོས་ལན་པ་ཨེ་པོ་མིན་ཁ་སང་ནས་རེད། ང་ཅག་ཨོ་ཤང་འགྲོ། ཁོ་རང་རེད་འདི་ཅིག་ད་ཉན་ལྡན་ལ་ཞུ། ཆུ་གཟུགས་པོ་བཀྲུས། ཧ་རེད་རེད། ཁ་སང་ང་ཚོ་ད་ག་སོས་ཤིང་འགྲོ་ལ་ངས་དུས་དངོས་གནས་ཤི་ན་ངས་ཁོ་ལ་ང་ཡིན་ཀན་ཌལ་ལའིཊ་ཌི་ནར་འགྲོ་ཟ་འགྲོ་ལན་ཁོ་ཆུ་ལོལ་ད་ཁ་ལག་ཟ་ཡ་མེད་ལ་སྟེ་ད་འཐུང་དེ་ཅིག་ཕྱིན་ལ་འཐུང་དེ་ཁོ་རང་འོན་དེར་ད། ང་ཁ་ཆུ་ར། ཧའི། ཉེ་མ་ཡིན་ན་ཡ། ང་ཡིན་ཆུ་ལོག་ཁ་ལག་ཟ་འགྲོ། དེ་ནས་ཆུ་ལོག་ལ་མཚམས་བཞག་རེད་ཁ་ལག་ད་ནང་མི་ཚང་མ་ངོ་སྤྲོད་བྱེད་ཚང་མ་ཅི་ཟ་ར། ནང་ལ་ཡ་ཁ་ལག་ཟ། ཨོ། ཨ་ནི་ནང་ལ་ཁོ་ཡ། ཡང་ལ་ཤིང་རོ་པ་ཞེ་རོ་མིའུ་ཟིག་རོ་ཨོན་བྱེད་རོ་ཀོ་ལི་ཊི་ཊའིམ་རོ་བཏང་ཞེ་རོ་འཁྲབ་རོ་བྱེད་ད། ད་ཡིན་ད་ཨའི་སི་ཀྲིམ་བ་བལ་ཊི་ཨའི་སི་ཀྲིམ་རོ་ཞིག་ཏུ་ཡ་བྲའུན་ཤུ་གར་ཨའི་སི་ཀྲིམ། འོང་འདི་ཅིག་ཟ་ག་འགྲོ་ཡ་ཡིན། ནང་ལ་འགྲོ་ཡང་བྱེད་ལ། ནང་ལ་ད་རིང་ང་ཚོ་གཉིས་ཆང་ས་ག་ཞེ་སེབ་ཤི་བཞག་ཡ་རེད། ཁོང་ང་དང་པོ་ལ་ས། ང་ཆང་ས་ཤི་བཞག་ཡ་བཞག་ཡ་འགོ་བཙུགས་ཡ་ཡིན་ད་ལ་ལབ་པ་ལ། ར། That one. That one. དེ་ད་ག་སི་ད་ཁོ་འདི་ནང་འཛུལ་ཡིན་ལ། Oh my god. ད་ག་སི་འགྲོ་གོ་ར་ད། ཨོ་ད་དེ། ད་ག་སི་དངོས་གནས་ཤི་ནང་ཡིན་ཡ། ཨའི་སི་ཀྲིམ་ཟ་ག་འགྲོ་ཡིན་ད། ཁོ་ད་ཟ་མིན་ལ་ཆམ་པ་རྒྱག་དེ་དོ། ཨ་ནི་ནམ་རྒྱུན་སྔོན་མ་འདི་ཁོ། ཇུ་ཏ་བཙོང་དུས་ཚོ་ཟ་ཁང་ནང་ཡོད་འཛུལ་ཁོ་ཅོག་ལེ་ཊི་ཁ་ལག་ཧོཊ་ཅོག་ལེ་ཊི་བཏུང་གསང་སྤྱོད་འགྲོ། ཁོ་འདི་མ་སྒོ་ཕྱེ་མ་ཐུབ་རེད། འོ་ནི་རེད་ཞོལ་ང་འདི་མ་སྒོ་ཕྱེ་གོང་མ་ར། སྔོན་མ་ང་ཡི་ཐེངས་མ་གཉིས་སླེབས་ན། དེ་དུས་ཉིན་ཤ་གམ་ལ་ངའི་ལག་པ་འདི་པར་རྒྱག་ཡིན་པ་དེ། དེ་འདྲའི་སི་ཊལ་ཡིན་པ། དེ་དུས་མིན་ཚོ་ཨེན་གེཇ་ཨེན་གེཇ་འགྲོ་ལས་ཇོ། སི་ནེབ་སི་ཊོ་རི་ནས། ད་this time དེ་ལས་ཇོ། Yes, engaged. YouTuber ར་YouTuber. Boring person. I see. Oh my gosh, ཞིམ་མདོག་དང་ད་ཡ་གྲང་མོ་ལོང་ལོང་། ང་ཡ་མོག་ཊེལ་ང་ཡིན་པ། ཡ་ safe sex on the beach ལ་ཡ་དེ་རེད་མོག་ཊེལ། ང་དེ། I think this vodka, vodka, vodka. ཨ་མ་རྒྱ་ཡོང་ང་མུ་ཐུ། དེ་བཏུང་ད་ཞིམ་པོ་ཐུ། ང་མུ་དེ། བྲོ་དེ་སུ་དོ། ང་མུ་ང་མུ་རེད། ཀན་བེ་རི་དང་བཏུང་ཉེ་གྲོས། ཆེ་རི་གྲོ་ལེ། ཆེ་རི་གྲོ་ལེ་དང་། ང་རང་ཞིམ་ཤོས། ལས་རུང་མེད་ལ་ཏྲེག་རེ་ཞག་པོ་ཞིག་ཞག་མ་སྟན་ཕྲེན་ཆི་ཕ་རའི་སི་འགྲོ་ཞིག་ང་ཡིན་ད། ཞིམ་པོ་དེ། ཕེ་མེ་ཛོན། ཕེ་མེ་ཛོན་རེད་དེ། ཕེ་མེ་ཛོན་རེད། ཞིམ་པོ་ཡ། ཨེ་ཕ་རེ་སི་ཀ་ཅིག་ཕྲེན་ཆི་ཕ་རའི་སི་ཞིམ་པོ་འདུག་འདི་ལ་ར་འོད་ཆེ་ཡ་ཆུར་ད། ཆུར་ཁོ་ཆི། ཧོཊ་ཅོག་ལེ་ཊི། ཁོ་ལ་ཆུ་སྤྲད་ས་ཚ་བོ་རང་། ང་ཆུ་སྤྲད་མ་ཆུ་ནང་ཡིན། མིག་པ་ནས་ནས་དུ་ནས་ཇུས་སྤྲོ་ཤི་གཏོང་ཉིན་འཕྲོ་དེ་ཤི། རྒན་གོག་ཆ་ཚ་ད། སུ། ཀེ་ཧྥེ་གཏོང་ན་རྒན་གོག་རོ་ལ་ད་ཁོ་ཅོག་ལེ་ཊི་རོ་བཏུང་ར་སྤུ་རོ་ཆ་འདི་ནི། ཞུ་ཀེ་ཧྥེ་རོ་གར་པོ་རོ་གཏོང་གི་ནའོ་ལེན་པོ་ད། ཆ་རོ་བཏུང་། གར་པོ་བཏུང་གུ་རུ་ལ་མེད་ད་ལྟ་ལ་ཡིན་ད་ལྟ་པ་ཡ་རྒན་གོག་ཆ་ཚ་ཤི་ལ་སི་ཡ། ཧོཊ་ཅོག་ལེ་ཊི་ཁྱེར་ར་སྤུ་ཆུང་ཆུང་འགྲོ། ལོ་ཤ་དང་གཏོང་དང་། ཁྲི་སི་མཱས་དུས་ཚོད་ལ་ཧོཊ་ཝའིན་ཞིམ་པོ་རེད། I mean ཧོཊ་ཝའིན་ག་ཅིག་དྲི་མ་ཞིག་དང་། ང་ཨ་མ་ཨ་ཅང་ང་ཚོ་གྲོགས་དེ་སྟེ་ཡིན་པ། ཆང་འགྲོ་འདུག་བོད་པ་ཆང་། ངས་འདི་ཁྱོད་མ་ལེན་པ་བོད་པ་ཆང་འགྲོ་འདུག་ལ། འགྲོ་འདུག་ལ། ང་སུ་ཤིང་ཡ། ཆང་ཚ་ལེ་རོ་ཡོད་ལ། སྐྱིའུ་འདུག་ད། ལོ་ཡ་རྫོགས་རོགས་ལ་ཉོ་པོ་དེ། ད་དེ་དགོང་མོ་ཆུ། ད་ང་ཡིན་དེ་ཚ་སོ། ནང་ལོགས་ལ་ཁ་མ་རྒྱང་ཕྱིན་བསྡད་པ། ཡོ་རོ་རྒྱའི་དྲན་པ་ཅིག་ང་ད་ག་ཊའིམ་ལེབ་སི་ལ་བཞག་འོ་སམ་སི་ད་ང་རང་གཉིས་ཅོག་ལངས་ར། གད་མོ་བཀག་མ་ཐུབ་ནས་ང་གྲོད་ཁོག་གཅིག་ནང་གཅིག་ནང་གི་རིང་པོ་ཅིག་གད་མོ་ཤོར། ཧ་ཧ་ཧ་ལ་རེད། ཨ་ཡོ། ཕི་རིཇ་སྟོང་པར་ད་འདི་ག་ཊེ་བལ་འདི་ག་ལ་ང་སྒོ་ཤར་ཤར་ཕྱིན་ནས། ཁོ་ང་ལ་འཇོག་རོ་ལངས་ར། ཡུ་རོ་རྒྱ་ཊའིམ་ལེབ་སི་བྱས་དྲན་པོ་བརྗེད་ས། ཟི་མ་ངས་སྟོན་འོ་བསམ་ས། ཡ། ད་རང་ལོ་འགྲོ་ཡིན་བྱས་ཞུ་ད་མི་འདུག་ད་ཉོབ་ཆ་འདི་ག་ད་ག་སང་རང་ཡིན། ནང་ལ་དེ་ན་ནི་ཉ་འདི་ར་དེ་དེ་ལ་ཨིན་ཊར་ནེཊ་མེད་གོ། ཁོ་གི་ཆི་ན། ཨིན་ཊར་ནེཊ་མེད་གོ་ཨ་ནི་ཕོན་ལག་པ་ཐེངས་མ་ར་ནི་གང་ཡིན་ཕ་ཚུ་རང་ལྟ་ནི་སྐད་བཤད་ར། ཨོ་ལ། ཟ་ཁང་ནང་སྐད་བཤད་མང་འགྲོ། ཧོ། འོ་འདི་ད་ཡག་ག་འདུག་འདི་ང་ཡིན་སྐད་བཤད་ལྷག་ས་ནི། ཁོ་ཉི་མ་ཉི་མ་ཁོ་ལས་ཀ་དང་ཤོད་ཁ་ཁོ་ཡ། ཏེན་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 ཀམ་ནི་འདིར། French service ལོ། མ་བརྗེད་ར་མ་བརྗེད། མ་བརྗེད་ཆེན་པོ་རེད་མ་བརྗེད་ཆེན་པོ། མ་བརྗེད་ཆེན་པོ། ཨ་ལ་ཞིམ་པོ་ཟོས་ད། འདི་རིང་འདི་ལ་པད་པུ་ར་ཤིང་སྐྱེ་པད་ཡོད་ལེ་ལོ་ཟོས། ནང་ལ་ནི་ཅི་ཟོས་མ་ར་ད་ཏག་པ་ཡོད་ར་འདིར། པེ་ནེ་ཀ་བོ་ན་ར་ད་པེ་ནེ་ཧ་རེ་མ་ར་མང་པོ་རེད། ཏག་པ་ཁོན་ལེ་ར་ང་ཅིག་ཅིག་ཤིང་སོ་ཨ་མ་དུ་ལེ་ལོ་ཡུ། གོང་ཁེའུ་ཆེ་ར་ཨ་མ། ཨ་ཙོང་དུས་ཀ་ཡོད་ངོ་ཆེན་པོ་ད། འོ་འདི་ང་ཆུ་ལོག་ཁ་ལག་ཟས་ལ་ཁོ་ཟ་བྱུང་མ། ཉན་ལ་ཡིན། པེ་ཤ་སྤྲད་ནས་ག་ཡོད་རེད་ལས་ནང་ཟོན་མཐོང་མི་འདུག་ལས་ལོག་པའི་སྒོར་མོ་2་རེད་ཟེར་ནི་མ་རེད་ཁོ་རང་། ད་གི་མོ་རེད་དེ། ལ་ཡོད་ལ་ཡོད་མེད། འོ་ནི་ངས་ལས་ཡང་མིན་ན་ཁྱོད་ང་ལ་ཆུ་ལོག་ལ་པེ་ཤ་འཕྲོ་བརླག་མ་བཏང་ངས་འགྲོ་ན། ང་ལ་ཟོན་སྤྲད་ད་ལ་ར་ནི་ཡོད་མ་རེད་ད། ཆུ་ཚོད་6་དང་སྐར་མ་15། ད་ད། ཞེ་གི་ཉན་དེ་ཡ། ཡིན་ནའང་བཟོ་ལྟ་ཡོད་དང་ཁོ་འདི་ང་ཡོད། འདི་ཀེམ་ར་ཀེབ་ཅར་བྱས་ཡོད། ལན་པོ་ཆེ་མི་འདུག་རེ་བན་ལན་མ་འདུག་ལས་འོང་ཞིང་ལན། འདི་དང་ང་གྱོན་ཡང་ངོ་ཚ་སར། ཨ་མ། པར་དེ་ཁོས་རྒྱག་རྒྱུ། ཡ། ང་ཅི་ག་དེ། ཁོ་ཡ་འདི་མིག་ཤེལ་ཁ་ཡིན་ང་ཧའོ་ཡོད། སུ་ཤི་ཡ་ཁོ་ཡ་ཊིག་ཊོག་བཟོས་ཡིན་ལ། ངའི་ད་ང་འདི་ང་ཡིན་ལན་པ་ཅི་མ། དེ། དེ་འདི་སོབ་ད་སྙིང་རྗེ་མོ་དང་ང་དེ་འདི་སྙིང་རྗེ་མོ། ཡ། ཡ་ཀ་ལ་སིག་ད་སྙིང་རྗེ་མོ་ཕ་ཡི་ད་ཁ་རུ་སོབ་ད་དང་ཡིན་ཞུ་དུ། དེ། དེ་པར། Maintenant, envoie ton numéro WhatsApp. Va sur WhatsApp, je t'envoie le numéro. ཐུང་གུ་དེ། ཁར་རྒྱལ་ཡོང་རྒྱལ་ཡིན་ནའི་ད་འདི་ཧོས་ཆེན་པོ་ཐུང་གུ་དང་བི་རོ་རྒྱལ་ན་ཧན་ཅར་ནེམ་དེ་ར། ཧོས་མ་ཐུང་ན་བན་འདི་ཐུང་གུ་ར་ཧ་ལ་མི་ཐུང་ཚོའི་པར་འདྲ་མི་འདྲ་རྒྱ་ཆེ་བོ་ར། འདི་ཧ་གོ་ད་ར་བི་རོ་རྒྱལ་དེ་ ཡོད། འདི་ལ་ན་འདི་ཡོད་རེད་ཡོད། སི་ཊི་ཀར། བྱེད་པ་འདི་ད་ནི་ངོ་ཚ་ཡ་ཅོ། སི་ཊི་ཀར་ནག་པོ་ཉོས། ཧན་ཅར་ཡོད། ཡང་ར་ཡང་ཡུ་ཊུབ་ཞུ་ར་ཡང་། ད་ད་ད། ང་ཡིན་ཉ་མ་ཉ་མ་འདི་ཉོ་འོ་ལར་ད་ང་རང་གཉིས་ཀ་ཡོང་། ཉོ་རྩིས་ཕྱིར་ད་བ་ཅ་འཁྲུག་ར། ཞི་བ་ཁ་ཆེ་ལ་རེ་ང་ཡིན། ང་ཡིན་ཀོ་ལི་ཊི་ཊའིམ་འདི་བཏང་ཡར་ལེན་པའི་གི། ཁོ་རང་ལ་དགོས་ར་ང་ལེན་འགྲོ་ལེ། འདི་ཡོད་ན་ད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 ། ང་ཉལ་ལེ་དེ། མོ་ཊ་ནང་འགྲོ་ནས་རེད་ཊེག་སི་ནང་ད་ག་དུས་དང་ཊྲེན་འགྲོ་ཊྲེན་འགྲོ་ཡི་འགྲོ་ཡི་ད་ནང་ལྷོད་ལྷོད་དེ་གཅིག་ཁྱོད་གཅིག་ང་ཡིན་ཚང་མ་བཙལ་ཡོད་ལ་ཆ་ཕྱིར། ཉོས་མ་ས་ལ་སོང་ང་ལ་ནི། ཨེ་ད་པང་ང་ཁྱོད་ལ་ཉོས་ཁྱོད་ཚུར་ཉོས་སམ་ལོང་བ་ཆེ། ཕ་ཉོ་དུ་ལེ། ངས་རྗེས་ལ་ཉོ་ག་འགྲོ་ག་ལྷ་མོ་ལ་ཁོང་ང་ཉོ་མོ་ལ། འདི་ལ་ར་ཁྱོང་ང་ལ། འདི་ཡང་རེད་འདི་པེ་ཡར་ཟེར། ལ་ལ་དཀའ་བོ་ལེ་མོ་མི་འདུག་རང་། ཀྱེ་གཞས་ཡག་པོ་གོ་འདུག་ཀྱེ། ང་གཞས་ཉན་དུ་ཡང་ཕེན་མ་ཡིན་པ་ཡང་། ཧའི། ཚང་མ་བཀྲ་ཤིས་བདེ་ལེགས། ད་ཁྱོད་ཚོ་ཡ་གང་ང་ཞིག་ད་རིང་ང་བི་ལོག་ཆུང་ཆུང་ཞིག་མཐོང་ཡོད་ཀྱི་རེད་ཆུ་ལོ། ཞུ་ད་ཡ་བི་རོ་རྒྱ་རང་མ་ཤི་ཡ་ཁ་ལ་ནང་རང་ཚོ་ཞོགས་ཀས་བད་བི་ཟི་ཆགས་སོ། ཨ་པོའིན་མེན་ཊི་ཆུ་ཆ་ལ་ཉི་མ་ཡིན་ང་ཆུ་ལོ་ཁྱང་པ། འགྲོ་ཕྱིན་ད་ལགས་ལ་འོང་ད་ས་ཡོད་ཕྱིས་འགྲོ་རེད་ཡ། ཊའིམ་སི་པེན་ད་ནང་བསྡད་དེ་ད་འདྲ་མི་འདུག་ཨ་ནི་ཡང་ཕྱིན་ནས་ད་ངས་ཁྱོད་ཚོ་ལ་ཤོ་པིང་ཧོལ་སྟོན་དགོས་བསམ་སོང་། མ་ལེ། རི་སེན་ཊི་ག་རེ། རི་སེན་ཊི་པར་ཆེས་ཁ་ཤས་ཤིག་སྟོན་དགོས་བསམ་སོང་། ད་དང་པོ་དེ་ང་ཚོ་ལེ་ཊེ་སི་ཊི་སྟོན་ག་ཡ། ལེ་ཊེ་སི་ཊི་ནས་འགོ་བཙུགས་ར། དང་ཤོས་ང་ཡོད་ཁ་ང་རང་ཡ་སྔོན་མ་ནས་ལཱ་སི་ཊའིམ་ནས་ཡ་ལོང་ཀོཊ་ལ་མིག་ལྟ་རྒྱག་དེ་ཡ་ལོང་ཀོཊ་རེད། ཁོ་ག་ཤི་ད་དེ་ང་ཡིན་ཡ་ཛ་ར་རང་རེད། ད་ཡིན་ནའི་ད་རིང་ང་ལཱ་སི་ལ་ཡ་ང་ཚོ་ད་ག་སྤེ་ཤ་ཀ་ཀོ་རེ་གྱོན་པ། སྤེ་ཤ་ཀ་ལ་ངས་གོ་ཡ་ཏག་ཏག་དེ་ར་ཤི་ཡ། ཡིན་ནའི་ཛ་ར་ལ་ད་ཁྱོད་ཀ་ལར་ནག་པོ་ར་ཡང་། ཁོ་ཡི་འདི་སྙིང་རྗེ་འདུག་ལ་ས། ཀོ་ལི་ཊི་བི་ཐུག་ག་ཐུག་ཡ་གོང་ནི་གཅིག་པ་གཅིག་པ་སྒོར་མོ་50་ཁྲི་ཁེའོ་རེད་ས་རེད་ཡ། དེ་ཏེས་ཅིག་ཆེ་ད་འདུག་ད། ལགས་དང་དེ་ངས་འདི་ཉོས་ཤག་ཡིན་རིང་པོ་ད་ཁོ་འདུག་ད། དྲག་ཤོས་ཚང་མ་ཧྥི་རི་ལ་ནས་འགྱོར་ད་ལོ། དྲག་ཤོས་ལ་པེ་ཅེ་བྱེད་མེད་ཨ་ནེ་རེས་ཁི་ཤེ་ཡོ། དང་པོ་ནི་ཡ་ག་ཅེ་ཅེ། ཁྱོད་ཚོ་ངས་སྟོན་སྟོན་ད་ཕ་ལོང་འདི་རང་རེད། ཏན་ཏན་འདི། སའི་ཛི་ཡ་ཊི་རི་པལ་XS རེད་ཡ། དེ་ད་ད་ཡོད་རིང་པོ་འདུག་ངས་ཀྱང་རྐང་པ་འདི་གམ་ཡོད་ན་རེད་ད། འདི་གམ་སོ་ཤི་ལི་འདུག་ཡིན་ན་སྙིང་རྗེ་མོ་འདུག་ར། ད་རྒྱབ་ལོགས་ནས་ཡ་གར་ས། ཨེ་ལེན་རོ་མཐོང་ནས་རེད་ཡ་མེར་མདུན་ལྟ་ར། ཅི་ཁྱོད་ལྟ། ཁྱོད་ལྟ་ར་ད་དབང་རྒྱལ་སེམས་པ་ཤོར་ཤི་ད་འོན་འགྲིག་གོ་ར་ང་ར་སེམས་པ་ཤོར་སོ། དབང་རྒྱལ་སེམས་པ་ཤོར་ཤི་ད་འདི་ལ་ང་ཁོ་ཏོ། ད། གོ་ལ་གོ། ཝའོ། ཇོ་ལི་མ་དམ། ཇོ་ལི་མ་དམ། དེ། རྒྱ་ལོ་ཇལ་བེ་ར། དེ། དེ་ད་རྐང་པ་དེ་ད། དེ་གང་ལི། ང་དང་པོ་ཧའི་ཊི་ཏེས་དེ་ཆ་སྟེ་ཡ། ཆེ་ཕྲ་མི་འདོད་ལེན་པ། འགྲིག་ཤོད་ལ་སོ། མོ་ལོ་ཏག་ཏག་བཞག་དུས་སྣང་དུ། མདུན་ད་ན་སྙིང་རྗེ་མོ་རྒྱབ་ལོ་སུ་ལྟ་བ་ང་རེ། དང་པོ་ཕྱི་ར་ད། འདི་སྒོར་མོ་70་སྤྲད་རེད་ཡ། ཨ་ནི། གཉིས་པ་དེ་ནི་ང་ཚོ་ཁོ་ཛ་ར་འགྲོ་རེད་དང་པོ་ད་ཡ། ཁོ་ཨ་ཞིག་དེ་ཅ་ལག་དེ་མ་རག་ནས། ངས་ལས་ཡོད་རྟག་པ་ཉོས་ན་ནམ་སང་ཉོས་ལ་ར་ཉོས་མར་ད་ཉི་མ་ལེ་དར་སྐོར་བྱོས། རྗེས་ལ་སྙིང་རྗེ་མོ་པར་ན་ཡོད་ཨ་ནི་ར་ཡི་མར་ད་འོན་ཏེ་ཞེས་ད་ཏག་ཏག་ར་སི་ལ་སི་ལ། དེ། ཁོ་ཨ་ཅེ་ཁ་ཀོ་ལར་ཁ་དེ། དེ་ད་ཧིན། དེ་ཏང་ཏང་རང་ཏང་ཀྲིཤ་ཀྲིཤ། ང་གི་ཌོ་ལ་སི། མཁྱེན་ཏེ། ཀྲིཤ་ཁྲ་བའི་ཀྲིཤ། ཀྲིཤ། ཀྲིཤ་ཀྲིཤ། སྙིང་རྗེ་མོ། དེ་ལ་ངས་ལཱསི་ཊའིམ་ང་ཚང་ཤི་ནང་ཤི་མཐོང་དུས་ནི་ཁོ་ལ་ཉོས་ལེན་ད། མཉམ་དུ་ང་ཛ་ར་ནག་པོ་དེ་ཉི་མ་ཉོ་རོགས་ཕྱིན་པ་ནམ་ས། ལའིན་རིང་ཐ་ན་ཡིན་རྗེས་ལ་ཉོ་བ་ལ། འདི་ཁོ་ར་ངའི་སི་ཊའིལ་འགྲོ་དང་མ་དེ་ནི། རྒྱབ་ལོགས་སུ་ལ་འོ་རྒྱུ་གོ་ཐུང་འདུག་ནས་ད་གཟུགས་པོ་ཐུང་དང་། དེ། ན་རོ་དེ་ར་ད། ད་ལོ་ཕར་ལེ་རེ་ལོ་ཕར་ལེ་རེ། ཨེ་འདི་རོ་ཉོས་དུ་ཡ་ད་ཌོག་ཊར་མར་ཊིན་རོ། ཨ་འདི་ལ་ཉོ་བ་རེ་ཀྲིཤ་ཀྲིཤ། ཨ་ནི་ད་དོ་ལོ་ཡ་གྱོན་ཡ་ལེན་ཡ་པ་ར་རེད། ང་ཚོ་གའུ་དང་ཤི་ཤ་འདི་ད་ཡ་ཁྱེད་དོ་ལོ་ག་འདི་རེད། ཊེག་སུཊ་གྱོན་ནས་ལི་ར། ཊེག་སུཊ་དག་པོ་ཊེག་སུཊ། སྤུ་གུ་ཆུང་ཆུང་འགྲོ། ནས་སྤུ་གུ་ཆུང་ཆུང་འགྲོ། སློབ་གྲྭ་སྒོ་འགྲོ། སྤུ་གུ་ཆུང་ཆུང་མ་རེད། ད་ད་ལྟ་ཡང་ཏེས་ཅང་ཕོ་གསར་འགྲོ། ངས་ལཱསི་པར་ངས་བདུན་ཕྲག་དེ་ལ་ང་ཚོ་པཱ་ལགས་ང་ཚོ་ཆུ་ལོ་འགྲོ་ཡིན་ལ་ས། ཕོ་གསར་ར་ཊེག་སུཊ་གི་སེཊ་ལ་རྒྱ་ལ་ས་འགྲོ་གོ་འདུག་གོང་ཆེན་པོ་རེད་འདུག་ད་ཡིན་ནའི་ཁ་ཅིག་གྱོན་གྱོན་རོ་ཡང་འགྲོ་ཐུང་གོ་འདུག་འདི་ལཱསི་ཊའིམ་ངས་ཁོ་ལ་འདི་ངས། པཱ་ལགས་འདི་གིཕ་ངས་ལ་ས་འདི་དུས་རེད་སྙིང་རྗེ་མོ་འདུག་བྲའུན་ཁུ་དུང་བྲའུན། སི་ཊེ་ཊི་ལ་ཁ་རེ་སི་ཊེ་ཊི་ལ། སི་ཊེ་ཊི་རེད་ཡ་སི་ཊེ་ཊི་ཕིཊ། སི་ཊེ་ཊི་ཕིཊ་རེད་ཡོད་ན་འགྲོ། ཀ་ལར་ཨེ་འདྲ་སྙིང་རྗེ་མོ་ད་ཁྱོད་ཚོ་ཡ་ཀ་ལར་ཡག་པོ་མཐོང་གི་ཡོད་ཕ་ལེཤ་དེ་ཏེས་ཅིག་ཁོ་ར་མ་བཞག་ན་ཡིན་བཞིན། དེ་དངུལ། ཝའོ་དེ། ཝའོ་དངུལ་ད་དེ། ཨོ་ལ་བ་ལ་ལ། མར་དོ། ད་དེ་སྙིང་རྗེ་ཁྲལ། མཐོང་ས། འོ་འདི་རེད། ཨ་ནི། འདི་ཅ་ཨ་ནི་པཱ་ལགས་ཤི་ད་ཀོཊ་དེ་པཱ་ལགས་ཁོ་ར་གྱོན་ཚར་པཱ་ལགས་ལ་ཀོཊ་ཅིག་ད། ཨ་ནི་ཧུ་ Hello everyone, welcome back to my channel. ད་ཁྱོད་ཅེ་ནལ་ག་དུས་བཟོས་ཡ་ད། དང་པོ་ཏན་ཏན་ཤ་ད། ཨ་ལེ་མི། ཡུ་རེ་སི་ཡ་འོ་ཧར་ད་ཕ་ལེཤ་ལའིཊ་ནི་བར་ཁོ་མཐོང་མི་འདུག་ཀུ་ཤི་ནོ་གུ་ནོ་གུ་རེ་ཤི། ཨ་ནི་འདི་རྗེས་ལ་ད་ང་ཚོ་ཡ། ད་འདི་རྗེས་ལ་ངས་ཁོ་ལ་ཁ་སང་གིཕ་ཊི་ཡིན་ལ་ས། འོ་འདིར། ཅེ། ངས་གསུམ། ཅང་ཅང་ཁ་རེ་ཤ། ཌོག་ཊར་མར་ཊིན། ཌོག་ཊར་མར་ཊིན་ག་ཅི་ཁོ་ལ་གིཕ་རེད་ཀ་ཚ་རེད་རེད་ད་འདི་ཤ་ད་འདི་རྗེས་ལ། ང་མ་ཆི་མ་འདི་ང་འདི་ཡོད་ཆི་མ་ཤི་མོ་གི། ད་རེས་ཨ་ཆུལ་དུ་དེ་ཁྱེར། ཁྱེད་ཚོ་ཞིག་ནས་པེག་ཆེན་པོ་ཡོད། ཁོ་དང་པོ་ངས་ཀ་ལར་མེ་རུན་འགྲོ་དེ་ཉོས་རེད་ཡ་ནི་འོན་ཏེ་སའིཛ་ཏེ་ཞིག་ཆེ་རེ་ཞིག་ལ་ས། དེ་ད། ཨེ་ང་ཚོ་ལ་སི་ཨིམ་པོ་སི་ཟེར། ང་སུ། དེ་སང་མཇལ་ཙོ། མཇལ་ལོ། དེ་ད། ཏོག་ད་རིང་ཁྱོད་ར་ཏེ་སྟེ་ཤི། ཉི་མ་ནི་ལོ་ལོ་གང་མིག་ལྟ་རྒྱང་བྱས་ལས་ནས་སུ་སུ་ངའི་སི་ཊའིལ་མ་རེད་དེ་ཡོ་འོ་དེ། ཨ་ནི་སུ་ ང་ལ་སྙིང་རྗེ་སེང་རྗེ་ང་ལ་ཅིག་ཉོས་ཅི་ཨ་ནི་ང་ཡིན་ཅེ་ཡོ་ཉོས་ཡོད་ད་ཡང་། ང་ཡི་ཁོ་ཅིག་ཉོས་ངེས་དྲན་སོ། ངས་ད་ས་ལ་ཅེ་ཉོས་ཡོད་མི་འདུག་ས། བུ་མོ་ཅིག་དྲིས་མ། ད་ལྟ་ཀེམ་ར་ཅིག་ཀེམ་ར་ཡོད་མི་ཤེས་ཤིག་ང་ཡི་གོ་ལ། ཁོ་ར་ ང་ཚོ་ད་རིང་ངའི་ལ་ཡོད་རེད་ཡ། བི་ཌིའོ་ནང་ལ་ཡོད། ང་ལ་རེ་པན་རེ་མི་ཤེས་ཨོག་ལེ་ད་ཡོད་གཏོང་ཡོང་འདུག་ཁོ་ལོ་ཁྱོད་ཏང་ཡག་པོ་ད་ར་ཀྱ་ཀྱ་སུ་ཐོན་ལོ་མི་ལི་མུ་ཡིན་ན་མི་ནི། ཀྱ་ཀྱ་ལོ་ག་རུ་བེད་ཐོར་ཆེན་ཆེ་འདུག་དོང་ལུགས་མེ་ཧ་ནི་གོ་བར་ཚང་མ་ཕ་ཟུ། ཁྱོད་ནི་ཁ་ཡོད། འདི་ག་ཚོད་རེད། ག་ཚོད་རེད། དངོས་གནས་བྱས་ན་ཡང་སྒོར་མོ་190་རེད། ངས་ཉོས་ལས་ང་ཚོ་ངས་ཚོང་ཁང་ལ་འགྲོ་ལེན་པ་ལའིཕ་ཊའིམ་ཨེགས་པི་རི་ཡེན་སི་བྱས་རེད་ར། ཁོ་རང་ཡིན་ཅེ་ཡ་མ་ནི་གོ་ལ་གོ་ར་ཌོག་ཊར་མར་ཊིན་ག་ཅི་དེ། ཨ་ཅོ་ཡ་ཁྱོད་རང་ཚོ་ཡ་ཅ་ལག་ཡ་གོང་ཁེའུ་དང་ཅིག་ཅིག་ཁ་ལ་ཕི་རི་སབ་སི་ཀི་རིབ་ཤན་འགྲོ་ད་ཅིག་ཅིག་འགྲོ་ཅིག་ལ་ད་ཡ་ངས་ཁྱོ་ག་ལས་ཅང་ང་འགྲོ་ཡོང་མ། ཨོ་ཕར་ར་ལ་སྒོར་མོ་ཡ་ག་ཚོད་ཉོས་རོགས་ཡ་110་ལ་ཉོས། 114། 114། ཀེཤ་བེག་ར་ལ། སྒོར་མོ་5ཀེ་ཤི་བེག་ཡོད་རེད། དངོས་གནས་ང་རང་ཀར་ནས་ཉོས་ཡིན་ད། ཁོ་ང་པེ་ཤ་ཕར་བཏང་ད་ལ་ས་ཁ་ལ་ན་ཁོ་རང་ཇོ་ཀོ་ལ་ཨེབ་ཞིག་ཡོད་རེད། འོན་ཏེ་ཁྱོད་རང་ཡ་བེང་ད་ལིང་འགྲོ་ད་ད་ཡོད་ཀེ་ཤི་བེག་རེད། ང་ཡིན་མ་འདྲི་ཕྱིན་ཀེ་ཤི་བེག་སྒོར་མོ་20འཐེན་ཚར་ཡིན་ཡ། ཧྥི་རི་རེད་ད། འདི་ཇོ་ཀོ་ཀོཌ་པྲོ་མོ་ཡིན་ཞིག་ཡོད། ཀོཌ་པྲོ་མོ་སྤྲད་ཚང་མ་བྱེད་ཀྱི་རེད་ཡ། ཁོ་རང་སྒོར་མོ་20ཆ་རོགས་འདུག་ལ་ས། ག་ཚོད་རག་སོང་ནི། སྒོར་མོ་110། ཌོ་ལར་མ་རེད། ང་ལས་ཉོས་ད་ནི། ཁ་ཅིག་ཡ་དེ་ཆེ་ཡ་རེད། ཇོ་ཀོ་ཨེབ་ཌའུན་ལོཌ་བྱེད། ཁ་ན་ཁོ་སྒོར་མོ་20ཡ་ཚ་རོགས་འདུག་ལ་ས་ཀེ་ཤི་བེག་བྱས་ལ་ནི་ངས་ཏག་ཏག་ལན་ང་ད་ལྟ་སྒོ་ནས་སྒོར་མོ་ག་ཚོད་ཡོད་དགུ་སུ་ཡོད། 190ཚུར་ལེན། 190སྤྲད་ལ་ནི་ཡ། པེ་ཤ་སེབ་རེད། ང་པེ་ཤ་སེབ་ག་རེ་ང་རང་ཁེ་བཟང་། མོ་ར་འོ་འདི། ཁྱོད་ང་པ་ར་ལ་ཡོད་གོ་ཡོད་མ། འདི་ནེག་སི་ཊི་པ་རེད་ད། ད་འདི་ང་ཚོ་ད་ལོ་ཡ་རྒྱ་གར་ལ་འགྲོ་ར་ད་སྤུན་ཀྱག་ལ་རྔན་པ་རོ་ཉོ་གོ་ར། འོ་འདི་ད་ལྟ་ནས་ཉོས་རེད། སུ་བྱེད་དུ་རོ་འདི་ལ་ད། ངོ་ནི་ད་ལྟ་ལ་མ་རེད། རྒྱ་གར་ལ་ལི་ར་ནི་ཧ་གོ་རེད། སྟོན་གོ་ར། ད་སྟོན་གོ། ཏན་ཏན་ཏན། ཇོ་ཌན་1རེད། ཇོ་ཌན་1་ཧའི། ཀོ་ལི་ཊི་ཡག་པོ་དེ་ཡོད། དེ་ལུ་ཕིན་གྱི་ཁྱོད་ཀྱི་རག་ཡོད་ནེཊ་ཕི་ལིག་སི་ད། ད་ཚང་ནེཊ་ཕི་ལིག་སི་ཚང་ཡིན་ས་གི་ལུ་ཕིན་གྱི་ཁྱོད། རྐུ་མ་ཡིན་དེ་ར། ཡིན་དེ་སོང་ཡིན། ལ་དེ་དྲི་མ་ཞིམ་པོ་ཟ་དབང་རྒྱལ་དྲི་མ་ཞིམ་ང་ད་ཞིམ་ཞིམ། ཁ་ལས་དྲི་མ་ཞིམ་ཞིམ་དེ་ལ། ལེ་དར་དུ། ཨོ། ལེ་དར་ཡོད་ཡག་པོ། ལེ་དར་ཁ་ཤས་ལེ་དར་ཡག་པོ་ཡོང་གི་རེད། འདི་ཡང་ལེ་དར་ཡག་པོ། མཉམ་དུ་180་རེད། 179་རེད་ཅིག་རེད། ཨ་ནི་ཀོཌ་པྲོ་མོ་རེ་སྤྲད་ར་ཨ་ནི་ཁྱེའུ་ར་སུ། ལགས་སོ། ཁོ་ལ་ཀོཌ་པྲོ་མོ་ཚང་མ་ཡོད། ཀོཌ་པྲོ་མོ་120་རེ་སྤྲད་ཡིན་བསམ། ལགས་སོ། ཀོཌ་པྲོ་མོ་ཚང་མ་ཡོད། ད་ལྟ་ནས་ཉོས་ཉོས་མ་ཕྱིན་ན་ད་རྒྱ་གར་འགྲོ་དུས་དེབ་ཕྱིར་ཉོས་ན་ད་པེ་ཤ་ཡོད་སྡུག་ཅག་རྫོགས་རྒྱུ་རོ་ཕིལ་ལེ་ས་ར། ད་ལྟ་ག་ལེ་ག་ལེ་ཉོས་ཡོད། གླ་ཆ་རག་གི་རེད། ཉོས་ཉོས་བྱས་ཨ་ལ། གླ་ཆ་རག་གི་རེད་ཅེས་གཞུག་མ་ཅིག་ཅིག་ཉོས་དུས་ཡང་གླ་ཆ་པུ་ར་འགྲོ་ཡ་བྱོས་པས། སེམས་པ་ར་སེམས་པ། རེད། ཡང་པེ་ཤ་ཡ་ས་བ་ར་ད་ལོ་ད། གསུམ་པ་དེ། ཇོ་ཌན། གོ་ནི་ཇོ་ཌན་རེད། ཡིན་ནའི་ཇོ་ཌན་4་རེད། ཇོ་ཌན་4། ས་དེ་ངའི་དེ་རེད་ད། ལག་པ་ཅིག་ར། ས་དེ་ངའི་1་རེད། 1། ལག་པ་ཅིག་ད། དེ་རུ་གཅིག་པ་འགྲོ་ཡོད། ཡ། སི་མི་ཊ་པ། སི་མི་ཊ་པ་རེད། ཅེ། འདི་ཐེ་ཇས་རེད། གསུམ། ལ་རི་སེན་ཊི་རི་ལིས་རེད་ར། འདི་ལྟ་རེད། ཇོ་ཌན་4། ཝའོ། ཇོ་ཌན་4་མིང་གི་དྲན་པ་མི་འདུག་ནོ། ད་ཇུ་ཏ་བཙོང་ཉེ་ཇུ་ཏ་མིང་དྲན་པ་བྱེད་ལ། དེ་ད་བཙོང་བ་མ་རེད་དེ། དེ་ད་ཁེ་བཟང་ཡག་པོ་མི་འདུག་ཧ་ནི། ད་ལས་ཀ་བྱེད་དེ་ཡོད་རེད། ཧེ་མ་ལས་ཀ་མ་བྱེད་ཇུ་ཏ་བཙོང་དེ་རུ། དེ་རེད་ད། འདི་རྒྱ་གར་རང་ཁྱེར་རེད། སྤུན་ཀྱག་བྱེད་དུ་རེད། ང་ར་ཡུལ་ནང་འགྲོ་སོང་། ང་ར་ཁྱོད་ཉོས་འགྲོ་འདུག་ངས་ལས་ཁོ་ར་གྱོན་ཡིན་ལ་ས་ཡིན། སྤུན་ཀྱག་ཆེད་དུ་ཉོས་པ་གཙོ་བོ་བཞག་ལེན་པ། གར་གྱོན་སོ་སོ་ཇུ་ཏ་ཆགས་ཚད་ཡོད་རེད་ད། ན་ཇུ་མ་ད་སོ་སོ་ད་རྗེས་རྗེས་ལ་ག་དུས་ཉོས་ཡོད་ར། ད་ལྟ་རྒྱ་གར་ཉོ་ར། ང་ཡིན་ཇའོ་ན་ནས་སེབ་ཕྱིན་ད་དེ་ཡ་གར་ཉོ་ན། 200་ལྷག་རེད། 200་ལྷག་ཀོཌ་པྲོ་མོ་དང་ཚང་མ་བསྡོམས་ནས་140་ལྷག་མ་སྤྲད་མ་རེད། རི་སེན་ཊི་རི་ལིས་རེད་ད། ཨོ་ཕར་རག་གི་མ་རེད་ད་གཞན་པ་ལ། ཨོ་ཕར་ལིང་འགྲོ་དགོས་ན་ཡང་ཀོ་མེན་ཊ་ནང་བྲིས་ལ་ཡ་བཞག་འོན་ཏེ་རེད། ནི་ད་རིང་ཆེད་དུ་འདི་ག་རང་རེད། ཚང་མ་ལོ། ཆང་ས་ཨབ་ཌེ་ཊི་འགྲོ་ཡོད་ལ་སྟངས་ཚོ་ཉིན་ད་ལྟ་ཁ་ཆེ་ལབ། ཆང་ས་ཨབ་ཌེ་ཊི་ད་ལྟ་ཁ་ཆེ། ཁྱོད་ང་ལ་ཁ་ཆེ་ལེ། ཚང་ཆེ་འདི། ནས་ཁ་ཆེ་ལེ། ཞེས་བྱ་ང་ལེ། ཁོང་ང་ཤོད་ཤོད་ལེ་མིང་གི་ལེ། ནང་ལེ་ར་ཆང་ས་ཞེས་བྱ་ང་འགོ་ཚུགས་གོ་ལེ། ང་དེ་ཚོད་མེད་ཨ་ལེ། ད་ཤེས་ཀྱི་མེད་མ་རེད། འཁྲབ་ནི་འཁྲབ་པོ་ར། འཁྲབ་ནི་འཁྲབ་པོ་དེ་མོ་གོ་ལེ་ད་ང་ད་ཁ་ཡ་དེ་དེ་ཆང་ས་དེ་ཅིག་གུ། ཆང་ས་ཞེས་མེད་ན་ད་འདྲ་བ་མི་འདུག་ང་ད་སྔོན་ཆད་ཆང་ས་རྒྱལ་ག་ལ་བ་རེད། རྒྱ་གར་རྒྱལ་མི་ལེན་པ་དང་པོ་ད་དེ་ལ་སྔོན་མ་ང་ཚོ་ཨ་མ་ཡིན་ཅེ་དེ་རྒྱ་གར་ལ་རེད་ད། སྤོ་བོ་ང་ཚོ་ཁོ་ནང་མི་ཚང་མ་ཕ་ཡོད་ར་འདྲ་བོ་ལ་བསམ་ར། ཆང་ས་རྒྱལ་རེད། སྐྱིད་པོ་ཕྱིན་རྒྱལ་རེད། རྒྱ་གར་ཡོད་པའི་རོགས་པ་ཚང་མ་ཕེབས་རོགས་གྱིས། ཁྱོད་ནི་རོགས་པ་མེད་རྒྱ་གར་ལ། ཁོ་ར་སའུ་སའིཌ་ལ་རྒྱ་གར་ར་ངའི་ནོར་རོགས་པ་ལས་ཐུབ་ཡོད་མེད་ང་ནི་ཧ་གོ་མེད་ཡ། ཡ་མ་རོགས་པ་ལས་མ་ང་རོགས་པ་རོགས་ཚང་མ་ལི་ར། ཁྱོད་ཏང་གི་རེད་ཧེ་ལེ་ཧེ། ངའི་ལག་པ་འདི་ད་ཆང་ས་རྒྱག་ན་ཁ་ཆེ་བ་ར་ང་ཡོང་དུ་ལོག་ཆག་པར་ཐོ་རག་ལ་ནི། ཐག་པ་དམ་སྐོར་ཡིན་རེད་ཕྱིན་ནས། ཐག་པ་དམ་སྐོར། རོགས་པ་པུ་ར་ལྡེ་མིག་གཅིག་གཅིག་བྲིས་ར་ཉེ། ལྡེ་མིག་ངས་ཞུས་ར་ཉེ་རེད་ཕྱིན་ཏེ་ག་དེ་ལྕགས་དྲ་ཅིག་ཡོད་ཞེས་རེད་འདི་ཅན་ཡོད་ད། ཉ། རྒྱུ་ད་ཕ་ཅིག་ཡོད་ད། ཡང་ཐེངས་ཀྱི་རེད། ཙེ་མ་ཤེས། ཡོང་མ་ཡོང་མ་ཡིན་ད་ཆེ་མ་ཡོད། ད་ག་ས་ལ་བར་ར། ཁ་ལས་ཁ་ལས་ཁ་ཡོད་ད། ཁ་ཉན་འདྲ་འགྲོ་ལ་ཡོད་ད་ཡང་ཁྱོད་ཚོ་རོམ་ལ་ཡོད་ད་ཡང་། ཨ་ས་ཁོ་ར་ཧ་གོ་ཁོ་ར་ངས་བཏང་གི་ཡོད་ཡ། ང་ར་ཧ་གོ་ངས་དྲན་འགྲོ་དེ། ཨ་འགྲོ་ད་འདྲ་མི་འདུག་ད་རོགས་པ་འདི་རང་ཚོ་ཁོ་རང་ཚོའི་བསམ་བློ་བཏང་ཡ་རེད་མ་ར། ཏེས་ཏེས་སིང་གེར། ཨ་ནི་འོ་འཇུ་འདི་ད་ད་རེས་འོ་འཇུ་འདི་ཁྱེར་ཡོང་པ། འོ་འཇུ་རོ་ཐུག་ལོ་ཡོད་ཅན་ཅི་དེ་ཞིག་མོ་ཡོད་ག་རེ་ཞིག་ན་བསམ་སྟེ་ལ་སོ་མེ་ཆིན་གྱོན་དེ་ཞིག་པ་ཨེ་ཅི་པ་ཡོད་ལ་མེ་ཕ་གི་མེ། འོ་འཇུ་གཅིག་པར་ད་ལ་ཅི་ད་ཡི་འོ་འཇུ་ག་ཐང་ཞིག་གྱོན་ད་མོ་ར་དུ་འོ་འཇུ་སུམ་ཤེས་ཅི། ཨ་མ་ཤི་ང་ཉེ་ལ་ཁྱོད་ཡིན། ནོ་ང་ཉེ་ལ་ཁྱོད་ཡིན་ལོ་སི། འོ་འཇུ་ང་ཁྱོད་ཉ་དེ་ད་ནི་ཧ་ལོ། No chance. Now let me sleep. ང་ཉལ་ང་ཐང་ཆད་འདུག་ཁ་ལག་དེ་ཤེར་སོང་ར། ཆུ་ཚོད་ང་1་ཉལ་འདི་ནས་ཁ་ལག་སོང་། ཡ། ཁ་ལག་སོང་། ལོ། བ་ངན་མར་ཏ་སུ་ཡིན་ན། ཁ་ཡི་ད། དེ་ཟ་དུས་ཞིམ་པོ་ལེར་ད་ཡང་ཡང་ད་ད་ཡང་གོ་དུས་ལེར་ཡང་ལེར། ཆོ་ལེ་ལོ་འདི་ལོ་ཅ་མ་ལོ། བཱའི་བཱའི་ཚང་མ་ལོ། ཅག་པོ་ཆི། ཅི་མ་ལ་ཡ་ཇི་ཡོང་། མ་རེད་ཧ་རེད། དེ་མོ་ལ་ཧ་ལོ་རེད། བརྙན་ཐུང་། མཇུག་མ། མཇུག་མའི་བརྙན་ཐུང་། མཇུག་མ། བརྙན་ཐུང་ལ་མཇལ་ཡོང་། ནོ་ངས་ག་ཅན་བྱེད་རང་ཨེ་འདྲ་མ་རེད། ནི་ཧར། ཨ་ནི་ད་རིང་ང་བརྙན་ཐུང་ད་ག་རང་མཚམས་བཞག་ཡིན། Like, share, Subscribe བྱེད་རོགས་གནང་། བྱེད་མེད་ན་བྱེད་རོགས་གྱིས། ཨ་ནི་རྗེས་མ་བརྙན་ཐུང་ཐུག་གོ། Till then. Take care. Bye bye. See you.